རྡ་ས་དབུས་སྨན་རྩིས་ཁང་གི་ཡོ་རོབ་ཁུལ་སྐོར་སྐྱོད་སྨན་བཅོས་སུ་མངགས་གཏོང་མཛད་པའི་སྨན་པ་དང་སྐར་རྩིས་པ་རྣམས་ནས་སུད་སི་གཙོས་ཡོ་རོབ་ཁུལ་སྐོར་སྐྱོད་གནང་བཞིན་པའི་སྐབས། གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་རེས་གཟའ་ཉི་མ་ཉིན་སྨན་པ་ཀུན་དགའ་འཇིགས་མེད་ལགས་སུ་སྐོར་སྐྱོད་གནང་པའི་བརྒྱུད་རིམ་གྱི་ཁྲོད། སྨན་བཅོས་ཙག་ཙིག་གནང་པ་བརྒྱུད་བོད་སྨན་ལ་དོ་སྣང་གནང་མཁན་ཇི་ཡོད་མང་ཆེ་བར་ནད་གཞི་གང་དང་གང་ཡོད་བཅས་ཀྱི་ཐད་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་ལྟ་སྙུང་གཞི་གཙོ་བོ་འདི་ད་ས་གནས་ཁོ་རང་གི་ཅིག་བབ་ལ་དཔག་པའི་ད་ལྟ་ནད་པ་ཕེབས་བསྡད་མཁན་ནང་ལོགས་ལ་ཅིག་གྲུམ་བུ་གི་ནད་གཞི་མང་པོ་ཞིག་ཡོད་བསྡད་མཁན་འདྲ་ཞིག་འདུག་གྲུམ་བུ་བྱས་ད་ནི་ཕོ་བ་གི་ནད་གཞི་ཡོད་རེད་བ། དེ་གཉིས་གཙོ་ཆེ་བ་འདྲ་ཞིག་རེད། ཐེངས་འདིའི་ང་ཚོའི་ཡོ་རོབ་ཁུལ་གྱི་སྐོར་སྐྱོད་བྱེད་ཡུལ་གཙོ་བོ་བོད་རིགས་བཅའ་བཞུགས་གནང་ཡུལ་སུད་སི། ཧྥ་རན་སི། འཇར་མ་ནི། སི་པན་སོགས་ཡིན། སུད་སིར་བཅའ་བཞུགས་གནང་མཁན་བོད་རིགས་ཁག་ཅིག་ལ་སྨན་བཅོས་ཙག་ཙིག་ཞུས་པ་བརྒྱུད་ནད་རྟགས་སུ་ཡུལ་བབ་བརླན་གཤེར་ཆེ་བའི་རྐྱེན་གྱིས་གྲང་འབྲུམ་དང་ཕོ་དྲོད་ཉམས་པའི་དབང་གིས་ཟས་དུས་ཐོག་ཏུ་མ་ཞུ་བའི་ཕོ་བ་ན་མཁན་མང་པོ་འདུག་ནད་པ་དེའི་རིགས་ཀྱིས་རྒྱུན་ལྡན་ཟས་གྲང་མོའི་རིགས་ལ་འཛེམ་བྱ་དགོས་པའི་ལམ་སྟོན་དེ་ལྟར་གནང་གི་འདུག་ད་དེ་ནད་པ་ཡོད་བསྡད་པ་དེ་ཕལ་ཆེ་བ་དེ་གྲང་འབྲུམ་གྱི་རིགས་ཆགས་ཀྱི་ཡོད་མདོག་ཁ་ལ། ད་ཟས་སྤྱོད་ཀྱི་ལམ་སྟོན་ནང་ལ་དམིགས་བསལ་གྱི་སྐྱུར་གྱི་རིགས་དེ་འདྲ་ཡོད་རེད་བ། སྐྱུར་གྱི་རིགས་རེད། ད་ལྟ་ས་གནས་ཀྱི་བབ་ལ་བབ་པའི་གྲང་ཟས་ཀྱི་རིགས་མཆོད་ཡ་དེ་འདྲ་དགའ་བོ་གནང་བསྡད་ཀྱི་འདུག་དེ་ཡིན་དུས་ཡང་དགོང་དག་རིགས་ལ་ཡང་ཅིག་གྲང་ཟས་ཀྱི་རིགས་ཅིག་ཞེ་དྲག་མ་མཆོད་པ་གནང་ཐུབ་པ་ན་དེ་དགེ་ཕན་ཆེན་པོ་རེ་བྱུང་བསྡད་ཀྱི་རེད་དྲན་གྱི་འདུག་ཟས་མ་ཞུ་བའི་དཀའ་ངལ་དེ་དག་སེལ་ཐབས་ཀྱི་ཆེད་རྒྱུན་ལྡན་གསོལ་ཚིགས་བཞེས་སྐབས་ཕོ་བའི་མེ་དྲོད་གསོ་ཐབས་ཀྱི་ཆེད་གྲང་མོའི་རིགས་དང་སྐྱུར་པོའི་རིགས་ལ་འཛེམ་བྱ། དེ་བཞིན་གྲང་འབྲུམ་གྱི་རིགས་བརླན་གཤེར་ལ་བརྟེན་ནས་ཡོང་གི་ཡོད་ཙང་རྒྱུན་དུ་དྲོ་བཅུད་གནང་རྒྱུ་དེ་ཤིན་ཏུ་གལ་འགངས་ཆེན་པོ་རེད་ཅེས་དང་། མཇུག་ཏུ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་ཚེ་རབས་ལས་རྩིས་སྐོར་མཁན་བསྟན་འཛིན་སྟོབས་ལྡན་ལགས་སུ་སྐར་རྩིས་ནག་རྩིས་ལ་བརྟེན་ནས་མི་ཚེ་གཅིག་གི་ལེགས་ཉེས་ངོ་སྤྲོད་ཐུབ་པའི་ཚེ་རབས་ལས་རྩིས་སྐོར་བའི་ལམ་སྲོལ་དེར་ཡོ་རོབ་ཁུལ་ནས་དོ་སྣང་གནང་མཁན་ཇི་ཙམ་ཡོད་དམ་ཅེས་བཀའ་འདྲི་ཞུས་པའི་བཀའ་ལན་དུ། ལགས། ང་ཚོ་དེ་སྐོར་སྐྱོད་ཞུས་གནང་དུས་ཙམ་པ་གཙོ་ཆེ་ཤོས་དེ་ངག་ཐོག་རྩིས་འབྲས་བྱས་བྱས། དེ་སྤྱིར་བཏང་ང་ཚོ་སྲོལ་རྒྱུན་འགྲོ་སྟངས་དེ་ལ་ཡ་ཚེ་རབས་ལས་རྩིས་མང་ཆེ་དེ་ཡིག་ཐོག་ལ་རེད་བ། དེ་ཡིན་དུས་ཙམ་པ་དུས་ཕྱིས་ལ་ཡ་ག་རེ་ཟེར་དགོས་རེད། ད་སྤྱིར་བཏང་གནས་སྟངས་དང་གཞིགས་བྱས་ནས་ང་རང་ཚོ་ད་གསར་གཏོད་ཟེར་ནས་གང་ལྟར་གང་ཟག་འདི་དང་མཉམ་དུ་བསྡད་བྱས་ནས་ཨ་ནི་སྐར་མ་45་ཙམ་ཞིག་རིང་ལ་ཡ་ཕར་ཚུར་གླེང་སློང་བྱས་པའི་བརྒྱུད་རིམ་རེད་བ། གླེང་མོལ་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་ཨ་ནི་མི་གཅིག་གི་མི་ཚེ་གཅིག་གི་གནས་སྟངས་དང་འདི་གས་དེ་ཕར་ངོ་སྤྲོད་ཞུ་ཡ་དང་འདུག་སེ་བྱས་ཡོང་གི་རེད། སྤྱིར་བཏང་རྩིས་ཀྱི་ཙམ་མ་ཟད་སྨན་དང་གང་ཅིའི་ཐད་ལ་ཡ་དོ་སྣང་གནང་མཁན་དེ་ད་ལྟའི་རྩིས་གཞི་ལ་བལྟས་ཡོང་དུས་ཙམ་པ་ཟླ་ཉིན་ལོ་ལས་མང་རུ་འགྲོ་གི་ཡོད་བཟོ་ཞིག་དེ་ཡང་བཟང་ཕྱོགས་ཀྱི་གནས་ཚུལ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། ང་རང་ཚོ་སྐར་རྩིས་དེ་དེ་གསུང་གི་འདུག་ཨང་། རྩིས་ཁོ་རང་ཡིག་ཐོག་ལ་མ་བཀོད་བྱས་ཐད་ཀར་བཀའ་མོལ་གནང་གི་གསུང་གི་ཡོད་རེད་བ། འདི་ག་འདྲ་གནང་དགོས། སྤྱིར་བཏང་ང་རང་ཚོ་ད་རྩིས་ཀྱི་རི་མོ་ལབ་ཀྱི་རེད་བ། མི་ཚེ་གཅིག་གི་གང་ལྟར་སྐྱེ་བའི་དུས་ཚོད་དེ་ལ་གཞི་བྱས་བྱས་ནས་ང་རང་ཚོ་རྩིས་ཀྱི་ད་རི་མོ་བརྒྱབ་བྱས་ནས་གཟའ་སྐར་མའི་གནས་སྟངས་ཀྱི་རི་མོ་ཁོ་བརྒྱབ་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་ལ་ཡང་བལྟས་བྱས་ནས་ཨ་ནི་ཕ་ནང་ངོས་ཀྱི་མིའི་གཤིས་ཀ་རེད། དེ་ནང་བཞིན་གྱི་ག་རེ་ལ་ཡང་འཇོན་ག་རེ་ལ་ཡང་ཞན་ཟེར་ཆོག་རེད་བ། མི་ཚེ་གཅིག་གི་གནས་སྟངས་སྡོམ་རེ་ཅིག་ང་རང་ཚོ་ཕར་ཞུས། དེའི་སྒང་དེ་ལ་ཁ་ཡོད་ལག་ཡོད་དེའི་ཐོག་ལ་ཡང་ག་རེ་ཡོད་རེད་ཞུ་དུས་ཙམ་པ་ཕར་ཕྱོགས་ལ་ཡང་དོགས་འདྲི་ཟེར་བ་རེད། མ་གསལ་བའི་རིགས་ག་རེ་ཡོད་པ་ཡིན་ནའི་བཀའ་འདྲི་གནང་ཆོག་གི་རེད་བ། དེ་ཡིན་དུས་ཙམ་པ་དེ་ལ་ཡང་ཁ་ཐུག་ལན་ཞུ་དུས་ཙམ་པ་ལ་ཡང་ང་ཚོ་བོད་པའི་སྐད་ཆ་མ་སོང་རྣག་ཐོག་གཙག་འཁེལ་ཡོང་གི་འདུག་བ། ངག་ཐོག་རྩིས་འབྲས་བསྐོར་བའི་ལམ་སྲོལ་དེར་ནུབ་ཕྱོགས་པ་ཚོས་དོ་སྣང་ཆེ་ཞིང་། བོད་མི་རྣམས་ཀྱིས་ཡིག་ཐོག་ཚེ་རབས་ལས་རྩིས་བསྐོར་བའི་སྲོལ་རྒྱུན་ལམ་སྲོལ་དེར་དོ་སྣང་ཆེ་བ་གནང་གི་ཡོད་འདུག་ཐེངས་འདིའི་སྨན་རྩིས་ཁང་གི་སྐོར་སྐྱོད་སྨན་པ་རྣམས་འཇར་མན་དང་སུད་སི་ནང་སྐོར་སྐྱོད་ཟིན་པ་དང་། ད་དུང་མུ་མཐུད་ཧྥ་རན་སི་དེ་ནས་སི་པན་གྱི་ནང་སྐོར་སྐྱོད་གནང་རྒྱུའི་འཆར་གཞི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་ནས་ཞུ་གི་ཡོད།